Welcome back to Deep Platform. Please subscribe. ཁོ་ནོ་གི་ཁུར་གི། ད་མྱི་སྒེར་གི་ངོས་ཐད་ནས་མྱི་སྒེར་རེ་རེ་གི་ངོས་ཐད་ནས་ཟེར་དགོས་ནི་རེད་གོ། རེད། ད་དམིགས་ཡུལ་དེ་ཕལ་ཆེར་ཅི་ད་ཅིག་ཆི་མོ་ཟིག་ན་འགྲིག་རྒྱུ་རེད། ད་དམིགས་ཡུལ་ད་ངས་ང་རང་གི་ཡིན་གྱི་ན་ད་དེར་རྒྱ་ཡིག་ར་སྦྱང་དགོས་ནི་རེད། ད་ཙག་ཙིག་དེ་ད་ངས་འདི་ཤེས་འདང་རྒྱག་ད་ངས་བོད་ཡིག་ར་སྦྱང་ནི་རེད། བོད་ཡིག་ར་ཙིག་ཙིག་ཤེས་ནི་རེད། ད་ད་བར་རྒྱ་ཡིག་འདི་ར་སྦྱང་དགོས་ནི་རེད། དེ་ནི་ད་ངས་ཚོད་ཚོད་འདི་ཤེས་འདང་རྒྱག་གི་ངས་རྒྱ་ཡིག་འདི་འདི་ཤེས། སྦྱང་ངས་ད་རང་རྒྱ་ཡིག་འདི་སྦྱང་དགོས་ནི་གི་དམིགས་ཡུལ་འདི་ངས་འདི་སྦྱང་ངས་ཆི་ཟིག་ཡེད་ཀྱི་ཟེར་གོ་ནི་ན་ཟིག་དེ་མོ་ཟིག་སེམས་པ་དྲན་ནས་དེ་ངས་བྱུང་གི་ལན་ང་རང་གིས་ར་མི་ཐུབ་གི། དེ་དགེ་རྒན་བལྟས་ན་ཆི་མོ་ཟིག་ན་འགྲིག་རྒྱུ་རེད། ངས་ཁྱོད་ངའི་ལོ་རྒྱུས་ཟིག་བཤད་གོ། དེ་ག་ལ་གི་ལོ་རྒྱུས་དེ་ག་ལ་གི་ད་ངས་ཁྱོད་བཤད། ཡ་ཡ། ད་ང་ཆུང་ཆུང་ཡིན་ནས་གྲྭ་བ་བྱས་བཏང་ནི་རེད། རྒྱ་ཡིག་རྒྱ་སྐད་ཤེས་ནི་མ་རེད། དེ་ནས་བོད་སྐད་བོད་ཡིག་ད་བོད་ཡིག་ར་བོད་སྐད་ཤེས་ནི་རེད། དེ་ནས་ཀུན་ཕན་ན་སོང་ཞིག་གང་ལ་ད་ཀུན་ཕན་ནང་བསྟན་སློབ་གྲྭ་ནང་འོང་རྒྱུ་ཐ་སོ་ད། ད་དཔེ་ཆ་ར་ཙིག་ཙིག་བལྟས། དེ་ནས་ས་ཆ་མྱི་མང་གི་འབྲེལ་བ་བྱས། དེ་ནས་ད་ས་ཆ་ཆེ་བོ་གི་ཙིག་ས་ཆ་ཆེ་བོ་རེད། དེ་ནས་ད་རྒྱ་ངོ་ཤེས་ཡོད། ཕྱི་རྒྱལ་ཚོ་དེ་མོ་ཕྱི་རྒྱལ་པ་ར་དེ་མོ་ཀུན་ཕན་ན་ཡོང་ནོ་དེ་མོ་ཐུག་སོང་ཅི་ད། ང་ཚོའི་ནང་བསྟན་སློབ་གྲྭ་ནང་གི་གྲྭ་བ་གི་ནང་ལ་ད་དེ་ཅི་གྲྭ་བ་ནང་བསྟན་སློབ་གྲྭ་གི་གྲྭ་བ་མང་ཆེ་ཤོས་དེ་སློབ་སྦྱོང་ཡོད་ནོ་བསམ་བློ་གཏོང་ཤེས་ནོ་དེ་མོ་ཏག་ཏག་ཡོང་ནོ་རེད། ད་གནད་དོན་ཡོད་ད་གཉིས་པ་རང་ད་ཡ། རེད། གནད་དོན་ཅི་ད་ཆི་རེད་ཟེར་ན་ད། ད་རང་གི་སྐད་ཡིག་དེ་ཁུར་བོ་སྦྱང་བཏང་ན་མི་ཉན་གི། ད་ཡིན་ད་མིན་ད། ཡིན་ད་མིན་ད་ཅི་སྐད་རིགས་གཞན་པ་ཟིག་ར་སྦྱང་དགོས་གི་ཟེར། དེ་ད་ངི་ཆོ་གི་ནང་ནས་རྒྱ་ཡིག་སྦྱང་དགོས་ནོ་གི་གྲྭ་བ་ཆ་ཚིག་བར་ད་རྒྱ་ཡིག་སྦྱང་དགོས་ནོ་གྲྭ་བ་ཆ་ཚིག་ད་སྔོན་ཆད་རྒྱ་ཡིག་སློབ་གྲྭ་སོང་ནས་དེ་ནས་གྲྭ་བ་བྱས་བཏང་ནས་དེ་ནས་ཕྱིར་ར་དེ་ཅན་པོ་གི་རྒྱ་ཡིག་དེ་ཅི་བཤད་བྱ་དགོས་ནོ་ཅིག་རེད། ད་ང་དང་གྲྭ་བ་ཆ་ཚིག་ཡོད་དང་ང་ཚོ་ད་རྒྱ་ཡིག་སློབ་གྲྭ་ར་དེ་སོང་ནོ་མ་ང་ཚོ་ཨུ་ཚུགས་ཆེན་པོ་རེད། ངས་ཆི་ཟིག་སེམས་བཏང་ཟིག་ན་ད། ངས་བསམ་བློ་དྲངས་ནོ་འདི་དེ་སྐད་དེ་ལ་བསམ་བློ་བཏང་ནོ་ཡོད་ན་ཙི་གེ་ཟིག་ད་ཅིག་བློའི་བསམ་བློ་གཏོང་སོང་འདྲ་མོ་ཟིག་རེད། ད་བསམ་བློ་ཅིག་མ་སྨིན་པ་དེ་མོ་རེད། ངས་ད་ཅི་བསམ་དགོས་ནི་རེད་ཟེར་ན་ད། འཛམ་གླིང་གི་རིག་གནས་ཀྱི་ཚན་རིག་ར་འདི་ཚོ་ཚང་མ་ད་དབྱིན་ཇི་གི་ནང་ན་ཡོད་གི། འཛམ་གླིང་གི་སྤྱི་སྐད་དེ་དབྱིན་ཇི་ཡིན་གྱི་རེད། ད་ངས་རྒྱ་ཡིག་མི་སྦྱང་དབྱིན་ཇི་སྦྱང་བ་དང་ཟེར་ད་ཨུ་ཚུགས་བྱས་ནས་དབྱིན་ཇི་སྦྱང་བཏང་རེད། དེ་ང་ལ་མཚོན་ན་ངའི་ཐད་ཀ་གི་མང་གི་རྒྱ་སྐད་སྦྱང་གི་ཡོད་རེད། རྒྱ་ཡིག་སྦྱང་གི་ཡོད་ནི་རེད། རྒྱ་ཡིག་སྦྱང་བཏང་ནི་དེ་ཅན་པོ་ཟིག་དེང་སང་རྒྱ་ནག་སོང་ཆོས་བཤད་གོ་ནི་དེ་མོ་ར་ཡོད་གི། དགེ་རྒན་ཆེ་བོ་དེ་རྣམ་པ་སྣ་ཚོགས་རེད། ཁ་ཁ་ར་ཕན་ཐོགས་ཡོད་ནི་རེད་རང་ངོས་ནས། ད་དེ་སྐད་དེ་ལ་ང་ཆོ་འདེམས་བྱ་འདེམས་བསྐོ་འདེམས་རྒྱུ་གི་དབང་ཆ་ཡོད་གི། རང་གི་ཆི་འདི་སྦྱང་རྒྱུ་དེ་རང་སྲིད་གཞུང་གི་བཀོད་སྒྲིག་ར་དེ་ར་མ་རེད། སྲིད་གཞུང་གི་བཀོད་སྒྲིག་ར་དེ་མ་རང་གི་འདོད་པ་རེད་འདུག་རང་གི་འདོད་པ་དབང་གི་ད་རང་གི་ཆི་ཟིག་སྦྱང་རྒྱུ་མི་སྦྱང་ཟེར་གོ་ན་རང་གི་འདོད་པ་འདེམས་བསྐོ་དེ་ཡོད་གི། ད་དེང་སང་རྒྱ་ཡིག་སྦྱང་རྒྱུ་དེ་རྒྱལ་ཁབ་ཀྱི་སྲིད་ཇུས་རེད་འདུག་ད་རྒྱལ་ཁབ་ཀྱི་སྲིད་ཇུས་ཡིན་བཏང་ན་རྒྱ་ཡིག་མི་སྦྱང་ཟེར་ནས་ད་བཤད་ཆོག་གི་ཡོད་མ་རེད། ད་རྒྱ་ཡིག་སྦྱང་དགོས་རེད་པ། ཡིན་ན་རེད་ད་ར་ང་འདི་གི་བལྟས་ཡོང་ན་ང་རང་ངོས་ནས་བལྟས་ཡོང་ན་ངས་རྒྱ་ཡིག་ཤེས་གི་མ་རེད། ད་རྒྱ་སྐད་ཟིག་ལ་པླེ་ཟིག་ར་རྒྱ་ཡིག་ཟིག་ལ་པླེ་ཟིག་ན་ཆེན་པོ་ཤེས་གི་མ་རེད། ད་ང་ཕྱི་རྒྱལ་ན་ར་བསྡད་ཡོད་ནི་རེད། ད་ངས་རྒྱ་ཡིག་དེ་ཚན་རིག་དང་ཅིག་འདི་ལ་བེད་སྤྱོད་གཏོང་ཆོག་ཡག་གི་སྐད་རིགས་ཟིག་རེད་བསམ་གི་མེད། རེད། ད་ང་ལྟ་བུ་ལ་མཚོན་པ་ཡིན་ན་ད་ལྟ་ཡིན་ན་དེ་ད་འདེམས་ཀ་མེད་ཡིན་ན་ད་རྒྱ་ཡིག་སྦྱང་དགོས་རེད་མ་གཏོགས་འདེམས་ཀ་ཡོད་ན་ང་ད་ལྟ་ཡིན་ན་རེད་དེ་ཞ་ཡི་ཟིག་ཞི་ལི་ཡིན་ན་ཆོག་གོ་ཞི་མོ་ཡིན་ན་ཆོག་གོ་ཚང་མ་དབྱིན་ཇི་སྦྱང་གི་རེད་ད་ན། ད་བོད་ཡིག་རང་གི་སྦྱང་དགོས་རེད། བོད་པ་རེད། བོད་པ་གི་བོད་ཡིག་མི་སྦྱང་། བོད་ཡིག་སྦྱང་དགོས་ནོ་དེ་བོད་པ་གི་རང་ག་བོད་པ་ཡིན་པའི་གི་ཆེད་དུ་གི་སྦྱང་དགོས་གི་རྒྱུ་མཚན་ར་མ་རེད། བོད་པ་གི་རིག་གཞུང་འདི་ཆི་རེད་ཟེར་ན་དངོས་གནས་དྲང་གནས་བཤད་ན་རིག་གཞུང་གནའ་བོ་ལོ་ན་ནིང་ཟིག་ག་འདི་གི་ནེ་ཀ་ལེ་སི་འདི་གི་སྐད་ཅིག་ཡོད་པ་འདི་ཧྥ་རན་སི་ན་ཅིག་ནོ་སྐད་བརྡ་རིག་པ་ཅིག་ཡོད་རེད། ཁོ་རང་གི་སྐད་ཆ་དེ་ཅིག་གསུང་གི་འདུག་དེ་དཔེ་ཡག་པོ་མཐོང་སོང་། འཛམ་གླིང་ན་སྐད་རིགས་དཔེ་སྟོང་ཕྲག་ལྔ་དྲུག་ཅིག་འདུག་ཟེར། ཡིན་ན་ར་ཡི་གེ་གཅིག་གཅིག་མ་ག་300་400་ཟིག་འདུག་ཟེར་ནས་དེ་མོ་ཟེར་གོ་ཡི་གེ་གི་རིགས། ཡིན་ན་ར་ཡི་ད་ར་ཡིག་གཟུགས་དང་བཅས་པ་ཡོད་ནོ་མ་འདྲ་བ་ཡོད་ནོ་ད་སྐད་རིགས་14་15་ཟིག་ད་མེད་གི་ཟེར། ད་དེའི་ནང་ནས་ཁོ་ཡིན་ན་བོད་ཡིག་དེ་ད་ཡིག་གཟུགས་དང་བཅས་པ་མ་འདྲ་བ་ཅིག་ཡོད་ཆགས་བསྡད་ཡོད་རེད་པ། དེའི་དབང་གིས་ད་ང་ཚོ་སྐད་རིགས་དེ་སྦྱང་དགོས་པ་དེ་ཆི་རེད་ཟེར་ན་དྲང་མོ་བཤད་ན་བོད་པ་གི་རིག་གནས་གཅིག་པོ་མ་རེད། བོད་པ་གི་སྔོན་ཆད་ཀྱི་རིག་གནས་འདི་གི་ནང་རྒྱ་གར་གི་ནཱ་ལེནྡྲ་གི་རིག་གཞུང་ཡོད་གི། རྒྱ་ནག་གི་རིག་གཞུང་ཡོད་གི། གྷི་རི་ཁི་གི་སྨན་ད་དེ་མོ་ར་ཡོད་གི། འདི་ཚོ་ཚང་མ་སྦྱང་དེ་ལ་ཀ་ད་བོད་པ་གི་ང་ཚོ་བོད་པ་གི་རིག་གཞུང་གི་ཤ་ཁྲག་ཚང་མ་རུས་པ་གི་ནང་ཟུག་ནོ་ཚང་མ་བོད་ཡིག་གི་ལ་ཀ་ན་ཡོད་ནི་རེད། བཀའ་འགྱུར་བསྟན་འགྱུར་ལ་སོགས་པ་བོད་ཡིག་གི་སྟེང་ན་ཡོད་ནི་རེད། འདི་བོད་ཡིག་སྦྱང་དགོས་ནོ་དེ་ང་ཚོ་བོད་པ་གི་དུང་ཞེན་གཅིག་པོ་མ་རེད། འཛམ་གླིང་གི་བོད་གི་ཅིག་རིག་གཞུང་གལ་ཆེན་པོ་ཞིག་ལ་སྦྱང་བ་བྱེད་དགོས་ནོ། འདི་སྦྱང་ནོ་ཉུང་ཉུང་ཟིག་ནོ་དེ་བོད་པ་གི་བདག་པོ་བྱེད་རེ་ཡོང་ནོ་འདི་ངས་གལ་ཆེན་པོ་མཐོང་གི་འདུག་དེ་ད་བོད་ཡིག་སྦྱང་བཏང་ནས་ད་དེང་སང་གི་རིག་གནས་ར་དེ་སྦྱང་དགོས་ན་ཡིན་གཅིག་དེ་ཡག་པོ་མཐོང་གི་འདུག་ད་དེ་ངའི་རང་གི་བསམ་ཚུལ་རེད། ཨེ་མ་གཏོགས་ད་ཁྱོད་ལྟ་བུ་ཡིན་གྱི་ན་བོད་ནང་ན་ཡོད་ཀྱི་རེད། བོད་ནང་ན་ཡོད་ད་ན་དེང་སང་རྒྱ་ཡིག་སྦྱང་ཡ་དེ་རྒྱལ་ཁབ་ཀྱི་ཁྲིམས་ལུགས་རེད། ད་རྒྱལ་ཁབ་ཀྱི་ཁྲིམས་ལུགས་ཡིན་ད་ན་རྒྱ་ཡིག་མི་སྦྱང་ཟེར་ནས་བཤད་ས་འཇོག་གི་མ་རེད། ད་དྲང་མོ་བཤད་སོང་ན་ང་ལན་མེད་གི་ཁྱོད་སྐད་ཆ་དེ། རེད་མོ། ང་ནང་ན་ཡོད་ནི་ནང་ན་ནི་མི་ཚད་ང་དགེ་རྒན་ཟིག་ཡིན་མོ། རེད། དགེ་རྒན་ཟིག་ཡིན། ད་གི་ད་ངས་ཞ་ཡི་ཁྱོད། ད་དེ་རྒྱ་ཡིག་ར་སྦྱང་དགོས་ནི་རེད། ད་ར་རྒྱལ་ཁབ་གི་དེ་གི་ཁྲིམས་རེད། དེ་དབྱིན་ཡིག་ར་སྦྱང་དགོས་ནི་རེད། ད་ར་རྒྱལ་ཁབ་གི་ཁྲིམས་རེད། དཔེ་ལྟར་ཡིན་དམ་དུ་སྦྱང་དགོས་ག་ཞ་ཡི་ཟིག་ན། རེད། ད་ལྟ་རེད། ད་ཡིན་ན་ད་ངས་ཞ་ཡི་ཁྱོད་ད་ཟིན་ནས་ཨུ་ཆི། ངའི་སྐད་ཆ་འདི་འགྲིག་མི་འགྲིག་མི་ཤེས་གི་རེད། ད་ངས་བཤད་མི་ཤེས་གི། ངས་རང་གི་འདང་གིས་ད་ཞ་ཡི་ཁྱོད་ད་བཤད་ན་ད། ཨུ་ཆི་ཡིན་ད་མིན་ད་ད་གི། ད་བར་ད་ང་ཆོ་ས་ཆ་ལྟ་བུ་ཟིག་གི་ན་དབྱིན་ཡིག་འདི་ཙི་གེ་ཟིག་ད་ར་ཤུགས་རྒྱག་གི་མེད་གི་མོ་ཞ་ཡི་ཆི། ད་ར་ཟིག་ཅིག་དེ་ཡིན་ཤོག་གི་ཀྲུང་གོའི་རྒྱལ་ཁབ་ཚང་མ་ན་ཤུགས་རྒྱག་གི་མེད། ཁྱོད་ས་ཆ་གཅིག་པོ་མ་རེད། འོ་ལེ། འོ་ད་གི་ད་ངས་ད་ཞ་ཡི་ཁྱོད་ད་ཟིན་ཡ། ཨུ་ཆི་རྒྱ་ཡིག་འདི་ད་ཨུ་ཆོ་འདི་གི་འཁོར་ཡིག་ར་ཡོད་གི། ད་བར་ད་གི་ཤེས་གི་ར་ཡོད་གི། ཅི་ཅི་ཤེས་ར་ཤེས་གི་ར། ཡིན་ན་ཡང་ཨུ་ཆི་རྒྱ་ཡིག་འདི་མོ་ཟིག་ཤུགས་རྒྱག་གོ་ནོ་གི་འདི་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ད། ཨུ་ཆི་གཅིག་རྒྱ་ཡིག་ཤུགས་རྒྱག་གོ་ནོ་རྩིས་དངོས་རྫས་གསུམ་ཡོད་གི་རེད། དེ་ནས་ལོ་རྒྱུས་ཆབ་སྲིད་ད་དེ་མོ་དེ་ཡོད་གི་རེད། གསར་བརྗེ་བྱ་དགོས། དེ་ཚང་མ་ད་རུ་རྒྱ་ཡིག་གི་ཐོག་ན་སློབ་ཁྲིད་གོ་གི་མོ། དེ་ན་ད་ཨུ་ཆི་འདིར་སྐབས་སྦྱང་རྒྱུ་གི་ཆེད་དུ་རེད་ཟེར། དེ་ན་ཨུ་ཆི་སྦྱང་གོ་ནོ་གི་རྩིས་དངོས་རྫས་གསུམ་ཡིན་ན་ཆོག་གི། དེ་ནས་ད་ཀྲུང་གོ་ལོ་རྒྱུས་ཟིག་ར་ཅིག་ལོ་རྒྱུས་ཀྱི་ནང་ནས་རེད། དེ་མོ་ཟིག་ཟེར་ནི་མ་གཏོགས་ཅིག་ཆབ་སྲིད་དང་བཅས་པ་གསར་བརྗེ་དང་བཅས་པ་རྩིས་དངོས་རྫས་གསུམ་འདི་ཚང་མ་འདི་ཡོང་རྒྱུ་གང་ནས་ཡོང་ཟིག་ཟེར་ན། འདི་ཕྱི་གི་རིག་གནས་ཀྱི་ནང་ནས་ཡོང་ཟིག་དེ་ན་ད་འདི་མང་ཆེ་བ་འདི་དབྱིན་ཡིག་གི་ལམ་ནས་ཡོང་ཟིག་དེ་ཤེས་དང་ར། ད་ཨུ་ཆི་དབྱིན་ཡིག་མ་ཤེས་ད་ཨུ་ཆི་དེ་ཚ་བ་ད་རྒྱ་ཡིག་སྦྱང་དགོས་ནི་འདྲ་འདྲ་དེ་མོ་ཟེར་གོ་གི་ར། འདི་ད་རང་ཨུ་ཆོ་ཅིག་ལམ་ནས་ལམ་ལོག་ཟིག་འགྱོ་གི་འདུག་ད་ཟིག་དེ་ཅན་གི་ད་རྒྱ་ཡིག་ག་དེ་གི་ད་རུང་དབྱིན་ཡིག་འདི་ཞིག་གི་ཤུགས་རྒྱག་རྒྱུ་ན་ད། རིག་གནས་དག་གི་མགོ་ཁུངས་དུ་བ་གི་ཁིར་གི་ཤེས་ཐུབ་ནི། དུ་གཏིང་ཟབ་མོ་ཤེས་ཐུབ་ནི། ས་རང་འདྲ་འགྲོ་ཆོད་ནི་ཁིར་གི་དུ་མོ་ཟིག་ནར་ཟིག་ངས་ཞ་ཡི་ཁྱོད་དུ་བཤད་ནི་ཡ། དུ་དགེ་རྒན་བལྟས་ན་དུ་བཤད་ན་འགྲིག་ག་མི་འགྲིག་གི་དུ། ད་དགེ་རྒན་གི་དྲང་མོ་བཤད་ན་ཁྱོད་དགེ་རྒན་གྱི་སློབ་མ་ཆི་ཟིག་བཤད་གོ་འདི་ད་ངས་དྲང་མོ་བཤད་ན་བཤད་ཁ་ཉན་གི་ར་མ་རེད། ད་འདི་ཧོང་གི་དྲ་ཐོག་ནས་འདི་མོ་མང་མང་ཟིག་བཤད་ན་དེ་གནད་དོན་འདྲ་ཅིག་གཏམ་རེ་དུ་མོ་ཟིག་ཡིན་ན་མིན་ན་ཆོག་གི། ངས་ང་རང་གི་གོ་བ་དེ་རེད། ང་འདི་ནུབ་ཕྱོགས་ལ་ཡོང་ཡོང་ནི་རེད། ངས་བལྟས་ཡོང་ན། ཚན་རིག་གི་ཞིབ་འཇུག་ད་ཁོ་ལ་ནོ་བེལ་བྱ་དགའི་རྟགས་མ་ཐོབ་ན་ཚན་རིག་གི་ལ་ཀ་ཐོབ་ན་མང་ཆེ་ཤོས་དབྱིན་ཇི་གི་ལ་ཀ་བྲི་རྒྱུ་རེད་རྩོམ་བ་ནས། རེད། ང་ཚོ་མི་རིགས་རིག་པ་ཡིན་གྱི་ན་ར་མི་རིགས་གི་ན་མང་ཆེ་ཤོས་ཆེད་རྩོམ་གསར་བ་དང་རིག་གཞུང་དེ་ཚང་མ་དབྱིན་ཇི་གི་ལ་ཀ་ཡོང་པ་རེད། ཡིན་ན་རེད་ད་རྒྱ་ཡིག་དེ་ཀྲུང་གོ་རྒྱལ་ཁབ་ཀྱི་ཡི་གེ་ཡིན་ཟེར་གོ། སྤྱི་སྐད་ཡིན་ཟེར་གི་འདུག་བ། ད་སྤྱི་སྐད་ཡིན་ན་སྤྱི་སྐད་དེ་སྦྱང་དགོས་རེད། ད་དེ་ཡ་མི་སྒེར་གི་ལ་ཀ་ནས་བཤད་ན་འདེམས་ཀ་གཏོང་གི་ཡོད་ན་ངས་དེ་བཤད་ནི་ཡོད། ངས་ཁ་ཉིན་ཀ་ར་གྲྭ་བ་ཟིག་བཤད་ནི་གྲྭ་བ་ཟིག་ང་འདྲ་གི་ད་རྒྱ་ཡིག་སྦྱང་ན་དུམ་ཟིག་ངས་དེ་ཟེར། ཁྱོད་འདེམས་ཀ་ཡོད་ན་ད་ཡིན་གཅིག་མིན་གཉིས་ཀྱི་སྐད་རིགས་གཞན་པ་སྦྱོང་ད་ན་དབྱིན་ཇི་སྦྱོང་བ་ད། དབྱིན་ཇི་སྦྱང་ད་ན་ད་ཆི་རེད་ཟེར་ན་ཁྱོད་འཛམ་གླིང་གི་རིག་གཞུང་ཚང་མ་ལ་ད་འབྲེལ་བ་བྱ་ཐུབ་ཀི་རེད། རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན་ངས་ཁྱོད་དབྱིན་ཇི་གི་རྒྱུ་མཚན་ཆི་ཞིག་གོ་གཅིག་དེང་དུས་ཀྱི་ཚན་རིག་འདི་དབྱིན་ཇི་གི་ལ་ཀ་གི་ལྟ་བུ་ཡོང་བ་རེད། བཟོ་ལས་ཀྱི་གསར་བརྗེ་འདི་དབྱིན་ཀི་ལན་ནས་བྱུང་བ་རེད། དབྱིན་ཀི་ལན་གྱིས་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། དེང་སང་ཚན་རིག་དཔལ་འབྱོར་དམག་དོན་གང་གི་ལ་ཀ་དེ་ནས་འཛམ་བུ་གླིང་གི་ཨང་དང་པོ་གི་རྒྱལ་ཁབ་དེ་ཨ་མེ་རི་ཀ་རེད། ཨ་མེ་རི་ཀ་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། དེ་ནས་ཨ་མེ་རི་ཀ་ཆེ་ད་རྒྱལ་ཁབ་གཉིས་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ང་ཚོ་ཤེས་པ་ཟིག་གི་ནང་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་བཞི་ཡིན་ན་གཅིག་གི་དབྱིན་ཇི་བེད་སྤྱོད་གཏོང་གི་ག་ཨ་མེ་རི་ཀ་གི་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། ཁ་ན་ཌ་གི་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་ནི་རེད། ཨིན་ཀི་ལན་གི་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། ཨོ་སི་ཁྲི་ལི་ཡ་གི་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། ད་རྒྱལ་ཁབ་ཆུང་ཆུང་ནིའུ་ཟི་ལན་དུ་དེ་ཆེན་པོ་ད་བཤད་མ་དགོས་ཀྱི་རེད་བ། ད་དེ་ལས་ལྷག་གལ་ཆེན་པོ་ཅིག་ཡོད་རེད། ངས་ཁྱོད་ཅིག་བཤད། རྒྱ་གར་ན་ཕ་གྲངས་ཉིན་གུང་དུང་ཕྱུར་11་12་ཟིག་ཡོད་གི། ཅང་མ་འགོར་ར་རྒྱ་གར་དེ་འཛམ་གླིང་གི་མི་གྲངས་དང་པོ་ལ་ཆགས་ཀྱི་རེད། དེང་སང་ཀྲུང་གོ་དང་པོ་ཡིན་ཟེར་གོ་ནོ་མོ། མི་གྲངས་དུང་ཕྱུར་12་ཡོད་གི་མོ་ར། ཅང་མ་འགོར་ར་རྒྱ་གར་དེ་ཧྲུའུ་ཅི་ཟེར་གོ་གོ་གོ་ད། ཧྲུའུ་ཅི་ཟེར་གོ་ནོ་ད། ཅང་མ་འགོར་ར་ཆི་ཟེར་གོ་ནོ་རེད་ན། རྒྱ་གར་དེ་འཛམ་གླིང་གི་ཨང་དང་པོ་ཆགས་ཀྱི་རེད། མྱི་གྲངས་ལ་ཀ་ནས། རྒྱ་གར་གིས་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། དེ་ལྟ་ན་ད་དབྱིན་ཇི་བེད་སྤྱོད་དེ་ད་ཨ་ཧྥེ་རི་ཀ་སའུ་སི་ཨ་ཧྥེ་རི་ཀ་དེ་ཅང་པོ་ར་དབྱིན་ཇི་བེད་སྤྱོད་གཏོང་གི་ཡོད་རེད། དེ་ནས་ད་དབྱིན་ཇི་གི་བེད་སྤྱོད་གཏོང་གི་འདི་ད་ཇི་མ་ཇི་མ་རེད། ཚན་རིག་དཔལ་འབྱོར་གང་གི་ཐོག་ནས་དབྱིན་ཇི་ལ་ཁ་བེད་སྤྱོད་གཏོང་གི་འདི་དེ་གི་ད་མི་སྒེར་ལ་ངས་དེ་བཞིན་དུ་བཤད་དགོས། མི་སྒེར་ལ་འདེམས་ཀ་ཅིག་ཡོད་པ་ཡིན་ན་དབྱིན་ཇི་ཡག་པོ་ཡོད་རེད། ད་འདེམས་ཀ་མེད་པ་ཡིན་ན་རྒྱ་སྐད་རྒྱ་ཡིག་སྦྱངས་ན་ར་རྒྱ་ཡིག་ཡང་མི་དགོས། ཀྲུང་གོ་གི་རྒྱལ་ཁབ་གི་ སྲིད་གཞུང་གི་ཡིག་ཆ་རེད། སྲིད་གཞུང་གི་སྐད་རེད། ཁྲིམས་རེད། དེ་ག་གཉིས་ལ་ཀ་སྦྱར་ར་མི་འགྲིག་གི་ན་མི་གྲངས་མང་པོ་རེད། དེ་གཅིག་རེད། དེ་ལྟ་གི་དེ་རེད། དེ་ནས་ད་དེང་སང་དེ་གནད་དོན་ཟིག་ཆགས་འདུག་ག་དང་མ་ཡིན་གྱི་ན། ལས་བྱེད་པ་བྱ་རྒྱུ་ཟེར་ཡི་གེ་སྦྱང་གི་ཡོད་རེད། དེང་སང་པ་ལས་རེད་མོ། ལས་བྱེད་པ་མ་རྙེད་ན། ད་རྒྱ་ཡིག་གི་ལས་ཀ་གི་ཁ་གསོ་ཐུབ་ཀྱི་རེད་ན་དབྱིན་ཇི་གི་ལས་ཀ་ཁ་གསོ་ཐུབ་ཀྱི་རེད་ཟེར་གོ་ནོ་དེ་གནད་དོན་ཟིག་རེད་ད། དང་མ། དགེ་རྒན་ཚིག་མཚམས་དང་མ་ཡིན་ན་ད་ཚང་མ་གི་ད་ལས་བྱེད་དེ་ཆ་ལ་ད་ཆེ་སློབ་གྲྭ་སོང་ནི་རེད། རྒྱུགས་བླངས་ནི་རེད། ད་དམིགས་ཡུལ་ད་ཁུར་བར། ད་བར་ད་སྤྱི་ཚོགས་དུ་འགྱུར་སོང་། ད་སྤྱི་ཚོགས་ཀྱི་འགྱུར་ལྡོག་ཡིན་ན་རེད། མྱི་མང་ང་ཟིག་སེམས་ཁ་ནས་ད་ལས་བྱེད་དུ་ད་དམིགས་ཡུལ་གཙོ་བོ་ཡིན་ན་དེ་འགྲུབ་ཀི་ར་ཡོད་ནི་མ་རེད་དྲ་ར། དེ་འདང་ར་རྒྱག་གི་མེད་གི་མོ། ད་རང་གི་འདང་ཅིག་རྒྱག་དགོས། ཁ་དེ་རང་གི་ཁ་གསོ་ཐུབ་ཟིག་ཆི་ཟིག་གོ་གི། ད་དེ་ཕྱོགས་དེ་འཁོར་གོ་གི། ད་དག་ཞིག་ཡང་སྣང་ཚུལ་ཟིག་ད་སྤྱི་ཚོགས་གི་ཁ་ཕྱོགས་དང་མཐུན་ནི་ཟིག་རེད་དུ་བསམ་གི་ཡང་ཟིག་དེ་མ་ཡིན་ན་ད་བར་མ། དེ་ཡིན་རེད། ད་དེ་ད་ཁ་ཚང་དེ་རང་བྱུང་གི་ཀྲུང་གོའི་རྒྱལ་སྤྱི་གི་ཁྲིམས་ལུགས་འདུག་ལ་གི། རྒྱལ་སྤྱི་གི་འགྲོ་སྟངས་ར་འདུག་ལ་གི། ཕྱི་ཕྱོགས་ལ་འབྲེལ་བ་བྱ་ནོ་དེ་ཙི་གེ་ཟིག་ཇེ་ཉུང་འགྲོ་གི་མོ། ལོ་འགའ་ཤས་གོང་ན་ཤུགས་ཇེ་མང་འགྱོ་གི་རེད། ཇེ་མང་འགྱོ་གི་ད་སོ་དབྱིན་ཇི་ལ་སོགས་པ་སྦྱང་ཡ་དེ་ད་གཙོ་བོ་བྱ་དགོས་ནི་རེད་བ་གི། རྩོད་པ་གཅིག་ར་བྱུང་ནི་མ་རེད། དེང་སང་ཙི་གེ་ཟིག་སྐད་བཏང་ནོ་འདི་ངས་ད་མང་པོ་མ་འོངས་ལ་ཡིན་གཅིག་མིན་གཉིས་འཛམ་གླིང་ལ་ཡང་འབྲེལ་བ་བྱ་རྒྱུ་གི་ཙི་གེ་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་རྗེས་ཆེས་ཧུ་ལ་ཉ་རྒྱ་སྐད་རྒྱ་ཡིག་ཆེས་སོང་ནས་ཐ་ན་བལ་བོ་ང་ཚོ་ཁྱིམ་མཚེས་གི་རྒྱལ་ཁབ་བལ་བོ་ལ་སོང་ན་ར་བཤད་ས་ཅང་ཡོང་བ་མ་རེད། ཐ་ན་བང་ག་ལ་དེ་ཤི་ནང་གི་མི་འཇའ་ལ་ཀོ་སི་ཀོ་ནོ་དེ་ནས་རྒྱ་གར་ལ་སོགས་སོང་ན་བཤད་ས་ཅང་ཡོང་ནི་མ་རེད། ཐ་ན་འབར་མ་ལ་སོགས་པ་དང་ཐའི་ལེན་ལ་སོང་ན་ར་བཤད་ས་ཅང་ཡོང་ནི་མ། དབྱིན་ཇི་གོ་ནི་རེད་ད། ཅི་སྟེ་གི་ངས་དབྱིན་ཇི་དེ་སྦྱང་ཡག་གི་ཕྱིར་ཕྱིར་ར་སྦྱང་ཡག་གི་རྦ་རླབས་ཟིག་ཆགས་ཀི་རེད་བསམ་གི་ཡོད། ང་དེ་དོགས་པ་གཅིག་ར་མི་འདུག་དེ་ཕྱིར་འཛམ་བུ་གླིང་གི་འགྱུར་ཕྱོགས་དེ་རེད། འགྱུར་སྟངས་དེ་རེད། དེ་ད་ང་ཆོ་དེ་གི་ཅང་འདྲི་ཚིག་དེ་ལ་དམིགས་བསལ་གི་ཅང་ལན་ཅང་ཡང་མེད་གི། ད་ར་ངས་དེ་དེ་རེད་བསམ་གི། ད་བོད་ཡིག་སྦྱང་དགོས་རེད། བོད་ཡིག་མ་སྦྱང་ན་ད་དཀའ་ལས་ཁག་པོ་རེད། ད་དྲང་མོ་བཤད་སོང་ན་སློབ་སྦྱོང་ཡེད་དགོས་ནོ་གི་རྒྱུ་མཚན་དེ་རང་གི་ཤེས་བྱ་ཟིག་སྦྱང་ཐུབ་རྒྱུ་ཆེད་རེད། ཤེས་བྱ་དེ་ཆི་རེད་ཟེར་ན་ད། ཀུན་སྤྱོད་དང་ཆོས་ལུགས་དང་དེ་གི་ཤེས་བྱ་དེ་ཆེ་གི་འུ་ཚོ་ནང་ཆོས་ལ་ཀ་ན་ཡོད་གི། བོད་ཡིག་གི་ལ་ཀ་ན་ཡོད་གི། དྲང་མོ་བཤད་གི་ཡོད། དེ་ནས་ད་འཇིག་རྟེན་གི་ལག་རྩལ་ར་ཚན་རིག་ར་འདི་དབྱིན་ཇི་གི་ལ་ཀ་ན་ཡོད་གི། ད་རྒྱ་ཡིག་ལ་ཀ་ན་མེད་གི་ཟེར་གོ་ནི་མ་རེད། བོད་ཡིག་ལ་ཀ་ན་ར་ཡོད་ནི་རེད། ད་ར་ཁྱེད་རྒྱ་ལ་ཀ་བཤད་ན་རྒྱ་ཡིག་ལ་ཀ་ཆེ་གི། ད་དེ་འདེམས་ཀ་དེ་དེ་རེད། དེ་གི་ད་ངས་ད་རུང་གཅིག་བཤད་གོ། ངས་ཁྱེད་གཅིག་བཤད་གོ། དེང་སང་འཇར་མན་ན་ལས་ཀ་རྩ་ནི་ལས་ཀ་རྙེད་གི་ཡོད་མ་རེད། ལས་མ་རེད། མི་མང་བོ་ཟིག་གི་ལག་ཆི་ཟེར་གོ་ནི་རེད་ན། འཇར་མན་གི་ལས་ཀ་ལས་ནོ་རྙེད་གི་ཡོད་མ་རེད། དཔེ་ལེན་གྱི་ན། ཆི་ཟེར་གོ་ནི་རེད་ན། ནད་པ་གི་ནད་གཡོག་ཟེར་གྱི་ཁ་ན་འདྲ། དེ་ནས་ད་རྒྱ་གི་ཧུ་ཧྲི་ཟེར་གོ། ང་ཚོ་ནད་གཡོག་མ་ཟེར་གོ་ག། ནད་གཡོག་ཟེར་གྱི་ཁ་ན་འདྲ། ཡང་དེ་ནས་ཆི་ཟེར་གོ་ནི་རེད་ན། དེ་ནས་ད་ལས་ཀ་ཆུང་ཆུང་གི་རིགས་དེ་ནི་ཐ་ན་ཟ་ཁང་ཟིག་ཅིག་མ་མགྲོན་ཁང་ཟིག་ཅིག་ཁ་ན་མ་དེ་མོ་ན་ལས་ཀ་བྱེད་གོ་ནོ་མང་ཟིག་རྙེད་གི་ཡོད་ནི་མ་རེད། རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། འཇར་མན་གི་སྤྱིར་བཏང་གི་ལོན་ལོན་མང་གི་ལོན་མྱི་མང་ཟིག་ལས་ཕྱིར་གི་ངལ་གསོ་ཡེད་བཏང་ནི་རེད། དེ་ནས་ཁ་འཇར་མན་ཁུ་ཀ་མྱི་སྐྱེས་ནོ་ཉུང་གི། དེ་ནས་ལས་བཟོ་གྲྭ་ར་དེ་མང་ཡོད་གི། ད་ཁི་ཁོང་ཨ་ལས་ཀྱི་ཁ་ན་མ་དེ་མོ་དེ་ར་མང་ཡོད་གི། ལོན་ལོན་ར་དེ་མོ་མང་ཡོད་གི། དེ་རྙེད་གི་ཡོད་ནི་མ་རེད། ད་འཇར་མན་ལ་དཀའ་ངལ་ཟིག་ཆི་རེད་ཟེར་ན། མྱི་མང་གི་དབྱིན་ཇི་མི་ཤེས་གི། དེ་ཟ་བཤད་དེ། དེ་ད་འཇར་མན་སྲིད་གཞུང་གི་ར་ཆ་རྐྱེན་ཆི་ཟིག་དོན་དུ་ལེན་ན། འཇར་མན་ལས་ཀ་བྱེད་དགོས་ན་འཇར་མན་སྐད་ཆ་བཤད་དགོས། འཇར་མན་གི་སྐད་ཆ་ཟིག་ཤེས་ཀྱི་ན་བ་གི་འཇར་མན་ནས་ལས་ཀ་རག་མི་ཟིག་གི་དོགས་གཅིག་ར་ཡོད་མ་རེད། ཆུ་གི་ནང་ནས་ར། ད་ཆི་ཆུ་གི་ཡང་ཚང་མ་གི་དབྱིན་ཇི་སྦྱངས་སོང་ན་རང་གི་ལས་ཀ་ར་དེ་མོ་ཆེད་དུ་ཡིན་ད་མིན་ད་ཁི་ན་ཡིན་ད་མིན་ད་འཇར་མན་གི་སྐད་ཆ་ཟིག་མ་སྦྱངས་ན་ར་འགྲིག་གི་བསམ་གི་འདུག་ཨ་མ་རེད། དབྱིན་ཇི་མ་སྦྱངས་ན་ར་བསམ་གི། ཡང་ན་ཆི་ཟིག་རེད་ཟེར་ན། ཆི་ཟིག་འཇར་མན་གི་སྐད་ཆ། འཇར་མན་སྐད་ཆ་དེ་མ་ད་ན་དེ་གོ་མུ་སི་ལིན་ཟེར་གོ་འདི་ཚང་མ་ཆི་ཆུ་ནང་གི་གསར་འགྱུར་རེད། ནང་གི་གསར་འགྱུར་ཚང་མ་མང་ཆེ་ཤོས་ཕྱོགས་བཞི་བ་གི་གསར་འགྱུར་དེ་འདྲ་རེད། གསར་འགྱུར་ངོ་མ་དེ་འདྲ་མ་རེད། དེ་མོ་ཟིག་མ་རེད། ཕྱི་རྒྱལ་གི་རྒྱལ་ཁབ་དེ་མོ་ཟིག་ཡིན་ནི་མ་རེད། ཆེ་འདུག་གོ་ཆི་ཟིག་རེད། ཁོ་ད་འདི་ཞྭ་ལོག་འདི་འཇུག་མི་ཐེ། ཅི་སྟེ་གི་ད་འདི་ཆི་ཟིག་ལ་ཀ་འདི་ལ་ཀ་ཆི་ཆུ་བསམ་བློ་ཙི་གེ་གཏོང་རྒྱུ་ན་དེ་འགྲིག་ཡིན་ནི་གོ་དང་། དེ་རེད་དེ་རེད། ཨོ་ལེ་ཨེ་ཅི། སྔོན་ཆད་ད་ལྟར་རྒྱ་ཡིག་འདི་དང་མ་ང་ཟིག་མི་ཤེས་གོང་ང་སེམས་ཟིག་རྒྱ་ཡིག་འདི་རྒྱ་ཡིག་འདིའི་ཐོག་ན་ད་རྒྱ་ཡིག་ཟིག་ཞིག་དགའ་ཟིག་ཤེས་ཀྱི་ན་འདིའི་སྟེང་ན་ཞིག་ཤེས་ཀྱི་བསམ་བློ་གི་ཕྱོགས་ན་ཆོག་ཟིག་ད་ད་བར་རྒྱ་ཡིག་འདི་ཙི་གེ་ཟིག་ཤེས་སོང་ད་ཅིག་དེ་ཕྱོགས་བལྟས་ན་ད། ད་ཁེ་རེ་ཅང་ད་མི་གཅིག་གི་ཕྱོགས་ཀུན་སྤྱོད་དྲ་འདི་ཕྱོགས་དེ་ན་ད་ཅིག་ས་སྐྱ་ལེགས་བཤད་ཚེ་ག་ལྟ་བུ། ད་ཅིག་འུ་ཆོ་གི་ལེགས་བཤད་དྲ་གི་འདི་སྐོར་ནོ་འདི་རུ་ཀ་ད་ཅིག་བཤེས་སྤྲིང་ར་ཟེར་ག་ལྟ་བུ་འདི་རུ་ཀ་ནང་ན་བཤད་ལོ་ནོ་སོང་ནོ། ད་ནི་ནང་ཆོས་གི་ནང་ན་ཙག་གི་ཙིག་བལྟས་ན་ད་སོང་ནོ་ད་དེ་ཧང་གི་ཅིག་འདི་ད་ཡ་མཚན་འདྲེ་འདུག་ཅི་ཙིག་ད་ངས་དྲང་མོ་ཤོད་དྲ་རྒྱ་ཡིག་གི་ནང་ནས་མི་རྙེད་གི་ཡ། དེ་མི་འདུག་དེ་མི་འདུག་དེ་ང་ཉམས་མྱོང་དེ་མཐོང་སོང་། དེ་ཅི་ཡིན་ད། དེ་ཡང་ཆེན་ད་ང་ད་རུ་སློབ་གྲྭ་ནང་ད་ཚོད་ད་ན་རྒྱ་ཞིག་མང་ནི་རེད། ད་འདུག་རོགས་ར་དེ་ར་རྒྱ་ཡིན་ནི་རེད། ད་སྔོན་ཆད་སེམས་མ་དེ་དྲན་གི་མོ། རྒྱ་གི་སློབ་གྲྭ་འདིར་ཀ་ད་ཡ་མཚན་ཡིན་གྱི་རེད། སློབ་མ་དེར་ཀ་ར་ཡ་མཚན་ཤེས་ཀྱི་རེད། ད་རྒྱ་གི་དགེ་རྒན་དེར་ཀ་ར་ཡ་མཚན་ཁྲིད་ཀྱི་རེད། ད་ངས་སློབ་ཁྲིད་རྩ་ཡེད་ཀྱི་རེད་ད་འདོད་གི་རེད། ལོ་མང་འདི་གི་འདྲིས་འདྲིས་དང་ད། ད་སེམས་གི་ནི་དེ་མོ་ཟིག་མ་རེད་ཡ། ད་དེ་ལྡོག་ཕྱོགས་ན་འདྲ་ཅིག་དེ་མོ་འདི་ཚོ་ཅང་ད་ཅང་མེད་གི་འདུག་ཅི། དེ་ཅང་གི་ད་ད་གི་ང་སེམས་ཟིག་ད་ན་ད་ངས་རྒྱ་ཡིག་དེ་མོ་གི་དྲི་བ་ཟིག་ང་ཐོན་ད་ཡ་རང་། ད་འདི་རེད་ཡ། ད་དེ་དྲང་མོ་བཤད་སོང་ན། ད་ཅི་ཤུགས་སྐད་རེད། ད་དེ་རྒྱུ་མཚན་མང་ཟིག་ཡོད་རེད། ད་དེ་བཤད་ས་རེད། དེ་ལྟ་ས་རེད། དེ་ས་མི་འགྲོ་གི། ད་ཡིན་གཅིག་དེ་སྐད་རིགས་ཆི་ཟིག་སྦྱང་ད་སྤྱིར་བཏང་གི་སྦྱང་ན་མང་པོ་རེད། ད་ངས་ད་ཅིག་གི་སྡོམ་ཚིག་ངས་ད་ལྟ་གི་སྔོན་ཆད་གི་སྡོམ་ཚིག་རེད་དེ། ད་ལྟ་དེ་རེད། ད་ཡིན། རེད་རེད། ལགས་སོ་ལགས་སོ། འཛམ་གླིང་གི་སྤྱི་སྐད་ལྟ་བུ་རེད། བོད་པ་དེ་རང་གི་སྐད་ཆ་རེད། ད་གོམས་གཤིས་རེད། དེ་གི་ལ་ཀ་ད་བོད་སྐད་ལ་ཀ་བོད་སྐད་ཡན་ད་མེད་གི། ད་དྲང་པོ་བཤད་གོ། ཡིན་ནོ་དེ་ཚོ། ད་དེ་མ་གཏོགས་གཞན་པ། རྒན་དབང་རྩེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ན་དེ་པ་ཡོད་པ་དེ་འུ་ཆོ་འུ་ཁ་ད་ཅེ་ཅིག་ཁ་ད་ཡོད་ཁོ་ཚོ། རེད། Thanks for watching.